ཆོས་ཀྱི་གསང་མཛོད་ཀྱི་དྲ་བའི་ནང་ལོགས་ལ་བཞུགས་པའི་གི་ད་དྲ་གྲོགས་ལྷན་རྒྱས་ལ་དགོང་མོ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ད་དེ་འདྲས་ཅིག་ཞུ་ཡ་དང་བཅས་ཏེ། ད་ད་རེས་དཔལ་དྭགས་པོ་བཀའ་བརྒྱུད་ཀྱི་ད་ཆོས་བརྒྱུད་འཛིན་པའི་གི་ནང་གསེས་དཔལ་སྟག་ལུང་བཀའ་བརྒྱུད་ཀྱི་ད་བསྟན་པའི་གི་གདན་ས་ཆེན་པོ་ཡ་ཐང་མ་ཐང་གཉིས་ལས་མ་ཐང་རི་བོ་ཆེ་གི་ད་དགེ་སློང་ངག་དབང་བསྟན་འཛིན་གྱི་ད་ཅིག་ལོ་རྒྱུས་ཀྱི་སྐོར། འོ་ད་ཅིག་ལོ་རྒྱུས་ཀྱི་ཤེས་བྱ་ཟེར་ན་རེད། དེ་འདྲས་ཅིག་ལབ་རོགས་བྱེད་ཟེར་ད། འོ་དེ་འདྲས་ཀྱི་ད་མང་པོ་ཅིག་གསུངས་སོང་། དེ་ཡིན་དུས་ད་ཆེད་མངགས་ཀྱི་འདྲ་བོ་དེ་འདྲའི་དུས་ཚོད་མི་འདུག་ཞུས་པ་ཡིན། དེ་ནས་ད་ཟླ་ཉིན་ཡིན་ན་ཁོང་དེ་འདྲའི་མཇལ་འཕྲད་འདྲ་བོ་བྱུང་། སྐབས་དེ་དུས་ཡིན་ན་ལོ་རྒྱུས་སྐོར་ཏོག་ཙམ་ཏོག་ཙམ་ཞུས་པ་རེད་ད། འོ་དེ་ནས་འདི་ཁོང་གིས་ད་རེས་ཡིན་ན་ཡང་དེ་འདྲས་ཅིག་ལོ་རྒྱུས་ཅིག་ལབ་རོགས་བྱེད་ཟེར་དེ་འདྲས་གསུང་གི་འདུག་དེ་ཡིན་ན་ད་ཅིག་ཆེད་མངགས་ཀྱི་ཅིག་ཉི་མ་གང་འདྲ་བོ་དེ་འདྲས་ཀྱི་ད་དུས་ཚོད་འདྲ་བོ་བྱས་ནས་དུས་ཚོད་ཡོང་གི་མི་འདུག་ད་ཅིག་ཐེབས་མ་ཆག་ཙམ་ཅིག་ལ་ཅིག་ད་དེང་སང་ཆ་འཕྲིན་གྱི་དུས་རབས་དེ་དཔེ་མི་སྲིད་པའི་གི་ཡག་པོ་ཞེ་པོ་རེད། ད་ང་ཚོ་བེད་སྤྱོད་ཡག་པོ་ཅིག་བཏང་ཤེས་ན་ད་ཤེས་བྱ་རིག་གནས་མང་པོ་ཅིག་ད་བདེ་པོ་གི་ཐོག་ནས་ཅིག་ཐག་རིང་པོ་ཅིག་ལ་དུས་ཚོད་ངེས་ཅན་ཅིག་བེད་སྤྱོད་བཏང་མ་དགོས་པ། ཨ་ནི་ཅིག་དུས་ཚོད་ལ་ཅིག་སླེབས་མི་སླེབས་འཛོམས་མ་འཛོམས་ཅིག་ཟིན་མ་ཟིན་གྱི་རྙོག་དྲ་འདྲ་བོ་མེད་པ། འོ་ད་དེ་འདྲའི་གི་གོ་སྐབས་ཡག་པོ་ཞེ་པོ་ཅིག་ད་བསྐྲུན་གནང་ཤག་རེད་བ། ཚན་རིག་པ་གིས། དེ་ཡིན་དུས་ད་དེ་འདྲའི་རིག་པའི་སྟབས་བསྟུན་ནས་ཅིག་ད་དྲ་བའི་ཐོག་ནས་ཅིག་སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་ད་ལོ་རྒྱུས་ཀྱི་ཤེས་བྱ་ཏོག་ཙམ་ཏོག་ཙམ་ཅིག་ཞུ་ན་སོགས། ད་ཁོང་རྣམ་པ་གི་ད་རེ་བ་འདྲ་བོ་དེ་ཅིག་ད་ཆུད་ཟོས་འདྲ་བོ་མ་བཏང་པ་བྱས། དེ་ལ་ཅིག་ད་སྣང་མེད་འདྲ་བོ་མ་བཏང་པ་བྱས། འོ་ད་དེ་འདྲས་ཀྱི་ཐོག་ནས་ད་ད་རེས་ཀྱི་དེ་འོ་ད་དྲ་ཚོམས་འདིའི་ནང་ལོགས་ལ་ཅིག་བཅར་ནས་ད་ཅིག་ལོ་རྒྱུས་ཀྱི་སྐོར་ཅིག་གང་ལ་གང་འཚམ་འདྲ་བོ་ཅིག་ཞུ་ཡག་གི་འོ་བྱས་ཀྱི་དེ་འདྲས་འདྲ་བོ་ཅིག་རེད། ད་རེད་དེ་ད་ལོ་རྒྱུས་ཟེར་དེ་ཅིག་ཕྱོགས་གཅིག་ནས་བལྟས་ན་སྟབས་བདེ་པོ་ཞེ་པོ་ཅིག་ཆགས་དེ་རེད་བ། ལོ་རྒྱུས་ཟེར་དེ་མ་ཤེས་དེ་ཡང་ག་བ་ཡོད་རེད། ད་གོ་སྔ་མོ་ག་རེ་བྱུང་ཡོད་ན་ག་རེ་ཡིན་ནམ། འོ་ད་ག་རང་མ་ལབ་བྱས་རེད། དེ་ནས་ད་ལོ་རྒྱུས་དཔེ་ཆ་ནི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་གོ་ད་ཡིན་གཅིག་མིན་གཉིས་དེ་ལ་འགྲེལ་བཤད་འདྲ་བོ་རྒྱབ་དགོས་ཡ་དང་གསལ་བཤད་འདྲ་བོ་བཟོ་དགོས་ཡ་ག་གེ་ཡོད་མ་རེད་ཟེར་དེ་འདྲ་དགོངས་པ་བཞེས་བསྡད་མཁན་ད་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཅིག་ལོ་རྒྱུས་ཞིབ་འཇུག་རེད། ལོ་རྒྱུས་ཀྱི་དཔྱད་གླེང་རེད། དེ་འདྲའི་སྐབས་སུ་ཡིན་ན་ཡང་དེ་ད་ཅིག་སྐད་ཆ་གསར་པ་འདྲ་བོ་དེ་འདྲ་གོ་ཡོང་དུས་ད་དེ་ལ་ཅིག་འགྲིག་གི་མི་འདུག་ཟེར། ད་དེ་འདྲའི་གི་ཅིག་བཀའ་བཀྱོན་འདྲ་བོ་གནང་ནས་འོ་ད་ཅིག་གོང་མ་དེ་ཚོས་གསུངས་བཞག་པ་དེ་ཚོ་མ་རེད་ཟེར་ལབ་ཀྱི་འདུག་ཟེར། ད་དེ་དཔེ་ལྟ་བ་འདྲ་བོ་ལོག་པ་རེད་ཟེར། ད་དེ་འདྲའི་མང་པོ་ཅིག་གསུངས་བསྡད་མཁན་ཡང་ཡོད་རེད། ད་འོ་དད་པ་བྱེད་ཀྱི་མི་འདུག་སྐུར་པ་བཏབ་ཀྱི་འདུག་ཟེར། ད་དེ་འདྲའི་གསུངས་བསྡད་མཁན་མང་པོ་ཡོད་རེད། ད་ཁག་ཡོད་མ་རེད་དེ། ལོ་རྒྱུས་ཀྱི་ཅིག་ཤེས་བྱ་དེ་ཚོ་ཅིག་མ་ཡང་དག་པ་ཅིག་ཧ་མ་གོ་དུས། དེ་ནས་ཅིག་ད་རང་གིས་ག་རེ་གོ་བསྡད་པ་ཡིན་ན་རང་གིས་ག་རེ་ཤེས་བསྡད་པ་ཡིན་ན་ཁོ་ཆ་བཞག་ཡ་མ་གཏོགས་ཅིག་གི་ད་གཞི་ཁྱོན་ཆེན་པོ་ཅིག་གི་ཐོག་ལ་ལོ་རྒྱུས་ཀྱི་ལྟ་སྟངས་ག་འདྲས་འདྲ་བོ་ཅིག་རེད། ལོ་རྒྱུས་ཟེར་བ་དེ་ག་འདྲས་ཅིག་གི་ངོ་བོ་ཟེར་དགོས་རེད། ད་དེ་འདྲས་ཀྱི་བསམ་བློ་བཏང་སྟངས་འདྲ་བོ་མཁྱེན་གྱི་ཡོད་མ་རེད། དེ་ཁག་ཡོད་མ་རེད་བ། ད་དེ་འདྲས་ཅིག་རེད། དེ་ནས་ད་ལོ་རྒྱུས་ཟེར་ཡ་དེ་ཤེས་བྱ་གཞི་ཁྱོན་ཆེན་པོ་ཞེ་པོ་ཅིག་འོ་དེ་འདྲས་ཅིག་ཆགས་སོང་རེད། དེ་ཡིན་དུས་ང་རང་འདྲ་བོ་ཅིག་ཡིན་ན་ཅིག་ལོ་རྒྱུས་འཆད་ཟེར་ཡ་དེ་རེ་བ་རྩ་བ་ནས་ཡོད་མ་རེད། སྐབས་འདི་ན་ངས་ལོ་རྒྱུས་ཁྲིད་ཟེར་ཡ་འདྲ་བོ། ལོ་རྒྱུས་ཀྱི་འཆད་ཁྲིད་ཟེར་ཡ་འདྲ་བོ། ད་དེ་འདྲས་རྩ་བ་ནས་ལབ་ཀྱི་ཡོད་མ་རེད། ད་ཁོ་ཤེས་བྱ་དེ་གཞི་ཁྱོན་ཆེན་པོ་རེད། ཚད་གཞི་ངེས་ཅན་ཅིག་གི་ཐོག་ནས་མ་གཏོགས་ལས་སླ་པོ་ཅིག་གིས་ལབ་ཐུབ་ཡོད་མ་རེད། དེ་ང་རང་ངོས་ནས་བྱས་ན་ད་ལོ་རྒྱུས་ཀྱི་ཆེད་ལས་པ་དེ་འདྲ་མ་རེད་པ། ད་ལོ་རྒྱུས་བཤད་པ་ལ་ལོ་རྒྱུས་ཆེད་ལས་ཀྱི་དེ་སྦྱངས་པ་ཡོད་པ་ཞིག་དགོས་ཀྱི་རེད་པ། དེ་ལོ་རྒྱུས་ཟེར་ཡ་དེ་རྩ་བའི་ཆ་ནས་བྱས་ན་ག་འདྲས་རེད་ཟེར་དུས། ད་ས་གཞི་རིལ་མོ་འདིའི་སྒང་ལ་གནས་བསྡད་མཁན་གྱི་ད་སེམས་ཅན་ཟེར་ན་རེད། སྲོག་ལྡན་ཟེར་ན་རེད། སྲོག་ཆགས་ཟེར་ན་རེད། དེ་གི་ནང་ལོགས་ལ་ད་སྲོག་ཆགས་གཞན་དང་འགྲོ་བ་མིའི་རིགས་ཀྱི་དབྱེ་མཚམས་ད་འབྱེད་ཤོས་དེ་ད་ལོ་རྒྱུས་ཀྱི་ཐོག་ནས་མཚོན་གྱི་ཡོད་རེད་བ། དེ་སྲོག་ཆགས་གཞན་དག་དང་འགྲོ་བ་མིའི་རིགས་དེ་ད་ས་གཞི་རིལ་མོ་འདིའི་སྒང་ལ་ཅིག་བྱུང་ཡ་རེད། དེ་འདྲས་འཚོ་གནས་བྱེད་ཡ་རེད། ད་སྤྱི་བཏང་གི་ཆ་ནས་ཅིག་གོ་འདྲ་བའི་ཆ་མང་པོ་ཅིག་ཡོད་རེད། ཆུ་ཚོད་24་དེ་ནང་ལོགས་འཚོ་གནས་བྱེད་བསྡད་པ་འདྲ་འདྲ་རེད་དེ། ད་འགྲོ་བ་མིའི་རིགས་ཟེར་ཡ་དེ་ལ་ད་ཅིག་ཀླད་ཆེན་གྱི་ནུས་པ་ཟེར་ན་རེད། དེ་ལ་བརྟེན་ནས་ཅིག་ད་སྲོག་ཆགས་གཞན་དང་མི་འདྲ་བ་ཅིག་ཐུན་མོང་མ་ཡིན་པའི་གི་སྐད་ཀྱི་རིག་གནས་འདྲ་པོ་ཅིག་བྱུང་ནས། དེ་ལ་བརྟེན་ནས་བརྡ་སྤྲད་ནས། ད་དེ་ལ་བརྟེན་ནས་ཅིག་མི་གི་རྣམ་དཔྱོད་ཟེར་ཡ་ཅིག་ད་ལོགས་སུ་གྱུར་ནས། ད་ད་ལྟའི་ཆ་ནས་བྱས་ན་ད་ས་གཞི་རིལ་མོ་འདི་དབང་བསྒྱུར་བསྡད་མཁན་དེ་སྲོག་ཆགས་ཐམས་ཅད་ཀྱི་ནང་ལོགས་ལ་མི་ཟེར་ཡ་དེ་ཆགས་སོང་རེད་བ། འོ་ད་དེ་ཡིན་དུས་མི་ཟེར་ཡ་དེ་གི་ཁྱད་ཆོས་དེ་ད་ག་འདྲས་མཚོན་གྱི་ཡོད་རེད་ཟེར་ན། འོ་ད་དེ་ལོ་རྒྱུས་ཡོད་མེད་ཀྱི་ཐོག་ནས་མཚོན་གྱི་ཡོད་རེད་བ། ད་སྲོག་ཆགས་ལ་ལོ་རྒྱུས་ཟེར་དམིགས་བསལ་ཡིག་ཚང་འདྲ་པོ་བྱེད་ཡ་ད་ཁོ་རང་ཚོ་ལ་དེ་ཡོད་མ་རེད་བ། སྲོག་ཆགས་སོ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 ་གི་ང་ཚོའི་ལོ་རྒྱུས་ཟེར་ཡ་ཅིག་ཡོད་མ་རེད་བ། ད་འགྲོ་བ་མི་ཟེར་ཡ་དེ་ལ་ཡོད་རེད་བ། དེ་ཁོ་གཞན་དང་མི་འདྲ་བའི་རྣམ་དཔྱོད་དེ་ཡོད་སོང་དུས། ད་དེ་འདྲས་ཀྱི་ཅིག་རིག་གནས་འདྲ་པོ་ཅིག་བསྐྲུན་ཡོང་ནས། རིག་གནས་དེ་ལ་བརྟེན་ནས་སྔོན་མ་ག་རེ་ག་རེ་བྱུང་བཞག་འདུག་འོ་དེའི་དུས་ལ་ཨ་ནི་ག་རེ་ག་རེ་འགྱུར་བ་ཐེབས་བཞག་འདུག་དེའི་དུས་ལ་ག་རེ་ག་རེ་གི་ཡང་འཕེལ་རྒྱས་ཕྱིན་བཞག་འདུག་ཨ་ནི་ཉམས་རྒུད་ཕྱིན་ན་ཉམས་རྒུད་ག་འདྲས་ག་འདྲས་ཕྱིན་བཞག་འདུག་འོ་དར་རྒུད་བྱུང་ན་ག་འདྲས་ག་འདྲས་བྱུང་བཞག་འདུག་དེ་པོ་ད་ཁ་གསལ་པོ་ཞེ་པོ་ཅིག་དེ་ལབ་ཐུབ་ཡ་དེ་མིའི་རིགས་ཀྱི་རྣམ་དཔྱོད་དང་མིའི་རིགས་ཀྱི་ལོ་རྒྱུས་ཀྱི་ད་གྲུབ་དོན་འདྲ་པོ་ཅིག་ད་ཆགས་སོང་རེད་བ། དེ་ཡིན་དུས་དཔེ་ཤེས་བྱ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་འཛམ་བུ་གླིང་ཁོ་རའི་སྒང་ལ་ལོ་རྒྱུས་ཟེར་ཡ་དེ་དཔེ་མི་སྲིད་པའི་གི་ད་རིག་གནས་ཀྱི་ཚན་པ་ཅིག་ལ་བརྩིས་ནས། སྤྱི་ཚོགས་ཚན་རིག་གི་ཁྱབ་ཁོངས་ལ་ཐུན་མོང་མ་ཡིན་པའི་གི་དེ་ཡ་རྩིས་བྱས་ནས། ད་སློབ་གྲྭའི་ནང་ལོགས་ནས་ཅིག་ལོ་རྒྱུས་ སློབ་ཚན་ཟེར་ཡ་ཅིག་ཡོད་རེད་པ། སློབ་འབྲིང་དེ་ནས་ཅིག་སློབ་ཆེན་གྱི་སྐབས་སུ་ཡིན་ན་ལྷག་པར་དུ་ལོ་རྒྱུས་ཚན་ཁག་ཟེར་ཆེད་མངགས་རང་ལོ་རྒྱུས་རང་གི་ཐོག་ནས་ཕར་འགྲོ་ཡ། ཨོ་ད་དེ་འདྲས་ཀྱི་རིག་ཚན་ཆེན་པོ་ཅིག་གི་ཐོག་ནས་འགྲོ་ཡ། ཨོ་ད་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་པ། དེ་ད་རྦད་དེ་མིའི་རིགས་ཀྱི་ཅིག་དངོས་བྱུང་གི་དེ་ཚོ་གསལ་གསལ་ཐིང་ཐིང་དཔེ་ཞིབ་ཕྲ་ཡོང་ཡག་ཆེད་དུ་ད་ལོ་རྒྱུས་ལ་སྦྱངས་པ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ད་ཅིག་རབ་རིབ་འདྲ་པོ་ཅིག་དང་གསལ་ལ་མ་གསལ་ཅིག་དང་ཅིག་མགོ་ཡོད་པ་ལ་གཞུག་མེད་པ་དེ་འདྲས་ཅིག་མ་ཡིན་པ་རྦད་དེ་ཞིབ་ཕྲ་འདྲ་པོ་ཅིག་གི་ད་ཡོང་ཡག་གི་ཐད་ལ་ད་ལོ་རྒྱུས་ཟེར་ཡ་དེ་དཔེ་མི་སྲིད་པའི་གལ་འགངས་ཆེན་པོ་ཞེ་པོ་ཅིག་ལ་བརྩི་བསྡད་ཀྱི་ཡོད་རེད། དེ་མ་ཚད་པའི་གི་ད་ཅིག་ལོ་རྒྱུས་དེ་དེ་འདྲས་ཅིག་གི་རིག་གནས་དེ་ནང་ཕར་ཅིག་འཛུལ་ཡོང་དུས་དེ་ནས་ད་དེ་ལ་ཅིག་ནང་གསེས་འདྲ་པོ་ཟེར་ན་རེད། ཅིག་ད་དཔྱད་གཞི་འདྲ་པོ་ཟེར་ན་རེད། དེ་འདྲས་ཅིག་གི་ད་རྣམ་གྲངས་མང་པོ་ཅིག་ཆགས་ཡོང་དུས་དེ་ནས་དེ་ལ་ད་དཔྱད་པ་བཏང་དགོས་ཡག་གི་དེ་འདྲས་ཀྱི་གནད་འགག་སླེབས་ཡོང་རེད། དཔྱད་པ་བཏང་པ་དེ་ལ་བརྟེན་ནས་ད་དཔྱད་པ་བཏང་པའི་གི་ཅིག་ཐབས་ཤེས་ཟེར་ན་རེད། རིགས་ལམ་ཟེར་ན་རེད། དེ་ལས་དེ་ནས་ལོ་རྒྱུས་ཞིབ་འཇུག་ཟེར་གི་རེད་བ། ལོ་རྒྱུས་དེ་ལ་ཡང་དཔེ་དེ་ཞིབ་ཆ་གི་ཐོག་ནས་མར་གསལ་གསལ་ཐིང་ཐིང་འདྲ་པོ་བཟོ་ཡ། ཨོ་ད་དེ་འདྲས་ཀྱི་རིགས་ལམ་དར་ནས་ད་ལོ་རྒྱུས་ཞིབ་འཇུག་ཟེར་དེ་ནི་རྦད་དེ་གལ་འགངས་ཆེན་པོ་ཨོ་ད་དེ་འདྲས་བརྩིས་ནས་ད་ཆེད་མངགས་ཀྱི་ད་ལོ་རྒྱུས་ཞིབ་འཇུག་གི་ཚན་ཁག་དེ་འདྲས་བཙུགས་ནས་རྒྱལ་ཁབ་རིམ་པ། ཞིང་ཆེན་རིམ་པ། གྲོང་ཁྱེར་རིམ་པ། ཨོ་ད་དེ་འདྲས་ཡོད་རེད་བ། དེ་ཡིན་དུས་ད་ལྟ་ཞིབ་འཇུག་གི་ཚན་ཁག་མང་པོ་ད་དེ་འདྲས་ཡིན་དུས་དཔེ་ལོ་རྒྱུས་ཟེར་ཡ་དེ་གཞི་ཁྱོན་ཆེན་པོ་ཞེ་པོ་ཅིག་རེད། ད་ང་འདྲ་བོ་ཡིན་ན་ལོ་རྒྱུས་ཆེད་ལས་ནི་མ་རེད། དེ་ནས་ལོ་རྒྱུས་ཀྱི་དེ་འདྲའི་སློབ་ཚན་སྦྱངས་ནས་ཨོ་དེ་འདྲའི་གི་ད་སློབ་གྲྭའི་ནང་སོང་ནས་ཅིག་ལོ་རྒྱུས་ཀྱི་ཚན་ཁག་ལ་དེ་འདྲའི་གི་སློབ་སྦྱོང་བྱེད་མྱོང་པ་དེ་འདྲ་ཡང་མ་རེད། དེ་ནས་ཅིག་ད་ཆེད་མངགས་ལོ་རྒྱུས་རང་ལ་དོ་སྣང་བྱས་ནས་ལོ་རྒྱུས་ཆེད་ལས་པ་ཨོ་དེ་འདྲས་ཆགས་བསྡད་པ་ཡང་མ་རེད། ད་ཅི་རེད་ཟེར་ན་ཅིག་བོད་ཀྱི་ལོ་རྒྱུས་རེད། དེ་ནས་ནང་ཆོས་ཀྱི་ལོ་རྒྱུས་རེད། ད་དེ་འདྲའི་ལ་དགའ་ཞེན་འདྲ་པོ་ཅིག་བྱས། དེ་དགའ་ཞེན་བྱེད་པའི་ཅིག་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་ཅིག་ད་ཡིག་ཆ་ཁག་གི་ནང་ལོགས་ལ་ག་འདྲས་ག་འདྲས་ག་འདྲས་ཅིག་གསུངས་བཞག་གི་འདུག་ཨ་ནི་ཡིག་ཆ་ཁག་གི་ནང་ལ་གསུངས་པ་དེ་ཚོ་ལ་ཅིག་ད་ཞིབ་པ་མི་མཐུན་པ་འདྲ་བོ་དེ་འདྲ་འཕྲད་ཡོང་དུས་ཨོ་དེ་ལ་དཔྱད་པ་འདྲ་བོ་ག་འདྲས་བཏང་གི་འདུག་དེ་ད་རྒྱལ་ཁབ་ཕྱི་ནང་གཉིས་ནས་ད་དེ་ལོ་རྒྱུས་ཀྱི་ཞིབ་འཇུག་གི་ད་དེ་ཚད་མཐོན་པོ་ཞེ་པོ་སླེབས་བསྡད་རེད་བ། ཨོ་ད་དེ་ཚོ་གི་མཁས་པ་དེ་ཚོ་གི་གསུང་རྒྱུན་ཨོ་དེ་ཚོའི་ནང་ལོགས་ག་རེ་འདུག་ཁོང་རྣམ་པས་ཀྱི་ཐབས་ཤེས་ག་འདྲས་བཏང་ནས་དཔྱད་པ་བཏང་གི་འདུག་ད་དེ་འདྲས་རོབ་ཙམ་རོབ་ཙམ་འདྲ་བོ་ཅིག་ཧ་གོ་བསྡད་པ་ཅིག་རེད། དེ་ཡིན་དུས་འདི་ནས་ཞིབ་ཆ་དང་བཅས་པ་ཅིག་ད་རེ་བ་རྩ་བ་ནས་ཡོད་མ་རེད། ཉན་མཁན་རྣམ་པས་རེ་བ་ཡོད་མ་རེད་ལ། ང་རང་གིས་ཡང་དེ་འདྲའི་འགྲེལ་བཤད་རྒྱབ་ཡག་གི་ནུས་པ་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་ད་སྙིང་རྗེ་པདྨ་དཀར་པོའི་མདོ་རེད། ག་རེ་རེད་ཅིག་གི་ནང་ལོགས་གསུངས་ཡོད་རེད་བ། རབ་རྒྱས་བདག་གིས་མ་བསླབས་ཞེས། ཐོག་མ་ཉིད་དུ་བརྗོད་པར་བྱ་ཟེར་ཏེ། ཨ་ནི་ངས་དཔེ་གཏིང་ཟབ་པོ་རྒྱ་ཆེན་པོ་དེ་འདྲའི་རྩ་བ་ནས་ལབ་མྱོང་མེད་ཟེར་ཏེ། དང་པོ་ནས་ཕར་ལབ་དགོས་རེད་མ་གཏོགས་ཅིག་གིས་ཡང་ཅིག་ཤེས་ཀྱི་ཡོད་མདོག་མདོག་ཅིག་མཐར་ཕྱིན་གྱི་ཡོད་མདོག་མདོག་རྦད་དེ་ཁོང་དུ་ཆུད་དུ་ཡོད་མདོག་མདོག་ད་དེ་འདྲའི་འདྲ་བོ་ལབ་པ་ཡིན་ན་དཔེ་དོན་གཉེར་བྱེད་མཁན་ལ་དེ་ཡང་མགོ་སྐོར་གྱི་རང་བཞིན་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་དེ་འདྲའི་གསལ་འདེབས་ཞུ་ཡ་བྱས། དེ་གསལ་འདེབས་དེ་ཞུས་པ་ཡིན་ན་ཡང་ཁྱེད་རྣམ་པས་བསམ་བློ་བཏང་པའི་སྐབས་སུ་ཡིན་ན་ཡང་ཏོག་ཙམ་ཅིག་ད་བསམ་བློ་བཏང་སྟངས་ཁྱད་པར་ཡོང་གི་རེད། དེ་རེད། དེ་ཡིན་དུས་ད་ཁྱེད་རྣམ་པ་ཚང་མ་ལོ་རྒྱུས་ལ་དོ་སྣང་གནང་བསྡད་མཁན་ཅིག་ཡིན་དུས་ལོ་རྒྱུས་ཟེར་ཡ་དེ་གི་ཅིག་འགྲོ་ལུགས་སྡོད་སྟངས་འདྲ་བོ་ཟེར་དགོས་རེད། རིག་གནས་ཀྱི་འཕེལ་རིམ་ཟེར་ན་རེད། རིག་གནས་ཀྱི་ཅིག་ད་ངོས་འཛིན་བྱེད་སྟངས་ཟེར་ཡ་རེད། འོ་ད་དེ་ཚོ་བརྒྱུད་རིམ་ཡག་པོ་ཅིག་དོ་སྣང་མ་བྱས་ན། ད་ཅིག་རིགས་ལམ་དེ་ཚོ་གི་འགྲོ་སྟངས་འདྲ་བོ་དེ་ཡག་པོ་ཅིག་མ་ཤེས་ན། དེ་ནས་ཅིག་ད་ཉན་བསྡད་པའི་སྐབས་ལ་དེ་ནས་ཅིག་ད་མགོ་མི་ཐུག་པ་རྐྱང་ལབ་བསྡད་པའི་བཟོ་འདྲ། ཁ་སང་རྐྱང་ལབ་བསྡད་པའི་བཟོ་འདྲ། ཡང་ཅིག་གསུངས་བཞག་པ་དེ་ཅིག་མ་རེད་ཟེར་དེ་འདྲ་ཅིག་བཤད་བསྡད་པའི་བཟོ་འདྲ། ཅིག་སྐུར་འདེབས་བྱས་བསྡད་པའི་བཟོ་འདྲ། ཡང་དེ་འདྲ་གི་དེ་འཆར་ཚུལ་འདྲ་བོ་ཡོང་སྲིད་ཀྱི་རེད། དེ་ཡིན་དུས་དང་པོ་ནས་འོ་དེ་ཅིག་མ་བརྒྱུད་རིམ་དེ་ཚོ་ཡག་པོ་ཅིག་ཧ་གོ་བ་བྱེད་ཡ་དེ་གལ་ཆེན་པོ་རེད། ད་སྤྱིར་བཏང་གི་ལོ་རྒྱུས་ཟེར་ཡ་འདྲ་བོ་དེ་ད་མིའི་རིགས་ཅིག་ཡིན་པའི་ངོས་ནས་བྱས་ན་ད་དཔེ་མི་སྲིད་གལ་ཆེན་པོ་ཞིག་རེད་བ། འདི་མི་རིགས་ཅིག་ཡིན་པའི་ངོས་ནས། དེ་ཡིན་དུས་ང་ཚོ་བོད་ཀྱི་སྔོན་མ་གི་ལོ་རྒྱུས་ནང་ལོགས་ལ་ཕོ་ཚོད་སྣ་ཁུག་གི་ནང་ལོགས་ལ་ད་ག་རེ་ཡོང་གི་རེད་ཟེར་ན། དེ་ཆོས་ཀྱི་ཡིག་ཚང་དེ་ཤེས་དགོས་ཀྱི་རེད། ད་མི་རབས་ཚ་རྒྱུད་ནས་ཀྱི་ཅིག་བྱས་པ་ལག་རྗེས་ཀྱི་ད་བྱ་བཞག་ག་འདྲ་ག་འདྲ་ཡོད་རེད། ཡང་ན་ཁྱིམ་རྒྱུད་ཅིག་ཡིན་ན་ཁྱིམ་རྒྱུད་འདི་ནང་ལ་བྱས་པ་ལག་རྗེས་ཅན་ག་འདྲ་ག་འདྲ་བྱུང་བ་རེད། ད་དེ་ཚོ་གཅིག་གཅིག་གཉིས་གཉིས་ཧ་གོ་དགོས་ཡ། དེ་ནས་ཅིག་ད་སྐད་ཆ་འདྲ་བོ་ངག་གི་རྩལ་ལ་ཆ་བཞག་པ་ཡིན་ན། དེ་ནས་ཅིག་ཡིག་ཚང་གི་འགན་ཐོན་པ་ཟེར་ཏེ་ད་ངག་གི་ནུས་པའི་ནང་ལོགས་ལ་ད་ཞེ་པོ་ཅིག་བརྩི་གི་རེད་བ། ལོ་རྒྱུས་དེ་རྦད་དེ་ཞིབ་ཆ་བཤད་ཡ་ཡོད་པ། གསལ་གསལ་ཐིང་ཐིང་བཤད་ཡ་ཡོད་པ། ད་དེ་རྦད་དེ་ངག་གི་རྩལ་གྱི་ནང་ལོགས་ལ་མཆོག་ཏུ་གྱུར་པ་ཅིག་འོ་དེ་འདྲས་ཀྱི་ཐོག་ནས་གལ་འགངས་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་ནས་ཡིན་དུས་ད་དེང་སང་ང་ཚོ་ལོ་རྒྱུས་བཤད་མཁན་མང་ཆེ་གི་ལུང་དྲངས་ཀྱི་རེད། ད་གླང་གི་པོ་ཏི་བསེ་རུ་གི་ནང་ལོགས་ལ་ད་ཅིག་ཕ་མེས་ཀྱི་ཡིག་ཚང་མ་ཤེས་ན་དེ་ནི་གཡུ་འབྲུག་སོ་མ་འདྲ། རང་གི་སྐྱེ་རྒྱུད་མ་ཤེས་ན་དེ་ནི་ནགས་གསེབ་ཀྱི་སྤྲེའུ་དང་འདྲ། དེ་ནས་ཅིག་ད་རང་གི་ཆོ་འབྲང་མ་ཤེས་ན་དེ་ནི་ད་ག་རེ་ཟ་ཅིག་མོན་ཕྲུག་ཡེ་བོར་དང་འདྲ་ཟེར། ད་དེ་ཚོ་གཅིག་པ་ཆགས་འགྲོ་གི་རེད་བ། ནགས་གསེབ་ཀྱི་སྤྲེའུ་ཅིག་སོ་སོའི་ག་ནས་ག་ནས་ཡིན་ཧ་མི་གོ་བ་དེ་འདྲའི་འདྲ་བོ། མོན་ཕྲུག་ཟེར་ན་ད་ཅིག་མཐའ་འཁོབ་དེ་འདྲའི། དེ་ནས་ཅིག་ད་ས་དེ་འདྲ་བོ་འཁྱར་ནས་དེ་ནས་སོ་སོའི་ག་ནས་ཡོང་ག་ནས་ ཡིན་ཧ་མི་གོ་བ་དེ་གཅིག་པ་ཆགས་བསྡད་ཀྱི་རེད་ཟེར། ད་དེ་འདྲས་ཀྱི་དཔེ་བཞག་འདུག་བ། དེ་གི་ཐོག་ནས་ད་ཅིག་ལོ་རྒྱུས་ཟེར་ཡ་འདྲ་བོ་ཤེས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ནས་ཅིག་འགྲོ་བ་མི་གི་ལོ་རྒྱུས་དེ་ཆ་ཚང་ཅིག་ཤེས་ན་ད་དཔེ་མི་སྲིད་པའི་གཞི་ཁྱོན་ཆེན་པོ་ཞེ་པོ་རེད་བ། དེ་མ་ཤེས་ན་ཅིག་སོ་སོའི་དང་འབྲེལ་བའི་གི་ལོ་རྒྱུས་དེ་ཤེས་ན་དེ་ནས་སྐབས་དེའི་དུས་ལ་ནི་ག་འདྲ་ག་འདྲ་རེད་ཤག་ནི་དུས་ཚོད་དེའི་སྒང་ལ་ཅིག་འགྱུར་བ་འདྲ་བོ་ག་རེ་ཐེབས་ཤག་གསལ་གསལ་ཐིང་ཐིང་འདྲ་བོ་ཅིག་ཤེས་ཡོང་ནི། ད་ཤེས་པ་དེ་ལ་བརྟེན་ནས་དེ་ནས་ད་ཅིག་གི་དགེ་མཚན་འདྲ་བོ་དེ་དེ་གསུང་གི་ཡོད་རེད། ད་ལོ་རྒྱུས་དེ་མར་བཤད་ཡོང་དུས་གནའ་བཟང་དེང་སྤྱོད་ཟེར་གཅིག་ལབ་དགོས་པ་རེད། ད་གནའ་བོའི་དུས་ཀྱི་ནི་བཟང་པོ་ག་རེ་ག་རེ་བྱུང་ཤག་དེ་ཧ་གོ་བ་ཡིན་ན་ད་ལྟའི་དུས་ནས་བེད་སྤྱོད་བཏང་དེ་བེད་སྤྱོད་བཏང་ཡ་ཡོད་རེད་བ། དེ་ནས་ཕྱི་བཟང་ནང་སྤྱོད་ཟེར་ནས་ཕྱི་ལོགས་ཀྱི་ཅིག་མི་རིགས་གཞན་དག་གི་ལེགས་ཆ་དེ་ཚོ་ཅིག་ལོ་རྒྱུས་བལྟས་ནས་ཧ་གོ་ཡོང་དུས་དེ་ནང་ལ་ཚུར་སོ་སོའི་གི་བེད་སྤྱོད་བཏང་ནས་ཨ་ནི་སོ་སོ་ཡར་རྒྱས་བཏང་ཡ་སོ་སོའི་ཆ་ཚང་རུ་བཏང་ཡ། འོ་ད་དེ་འདྲའི་དགེ་མཚན་ཡོད་རེད་བ། འོ་དེ་ནས་གཅིག་རེད། དེ་ནས་ལོ་རྒྱུས་བསླབ་བྱ་ལེན་ཟེར་ཡ་དེ་ད་ལོ་རྒྱུས་ཀྱི་ལྟ་ཀློག་བྱེད་ཡ་ལོ་རྒྱུས་ཀྱི་སློབ་སྦྱོང་བྱེད་ཡ་གི་ད་དགོས་པ་གལ་ཆེ་ཤོས་གཅིག་དེ་རེད། ད་བསླབ་བྱ་ག་འདྲས་ལེན་དགོས་རེད་ཟེར་ན་ད་ལོ་རྒྱུས་ལ་ཡ་ཕྱི་བལྟས་འདྲ་བོ་ཞིག་བལྟས་ཡོང་དུས་གང་གི་དུས་སུ་ད་ཅིག་རིག་གནས་རེད་ག་རེ་ཅིག་ཡིན་ན་ཡང་ད་ཡར་རྒྱས་དཔེ་མི་སྲིད་པ་དེ་འདྲ་ཕྱིན་དུ་ཡོད་པ་ཡིན་ན་ད་དེ་ཕྱི་ནང་གི་རྒྱུ་རྐྱེན་རྟེན་འབྲེལ་ག་འདྲས་ཅིག་གི་སྟེང་ནས་ཡར་རྒྱས་དཔེ་མི་སྲིད་པ། དར་རྒྱས་དཔེ་མི་སྲིད་པ་དེ་འདྲ་བྱུང་ཤག་འོ་དེ་ཆ་ཚང་ཧ་གོ་བ་ཡིན་ན་འོ་དེ་བསླབ་བྱ་ལེན་ནས་མ་སོ་སོ་གི་སློབ་སྦྱོང་བྱས་ནས་ད་ཡར་རྒྱས་བཏང་ཡག་འོ་ད་དེ་གི་དགེ་མཚན་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་ལོ་རྒྱུས་ཀྱི་ནང་ལོགས་ལ་དུས་ཚོད་ག་འདྲས་ཅིག་གི་ཡོད་ལ་ཆ་རྐྱེན་ག་འདྲས་ཅིག་གི་ཡོད་ལ་དེ་ནས་ཅིག་ད་ཉམས་རྒུད་དེ་ཕྱིན་ཤག་རྩ་གཏོར་དེ་ཕྱིན་ཤག་ཨ་ནི་ཅིག་ཆོས་བརྒྱུད་འདྲ་བོ་ཡིན་ན་ཆོས་བརྒྱུད་དེ་དཔེ་དེ་ཉམས་རྒུད་ཆེན་པོ་ཕྱིན་ཡག་རྩ་ནུབ་ཕྱིན་ཡག་འོ་ད་དེ་འདྲས་ཀྱི་གནས་སྟངས་ཡོང་གི་རེད་བ། འོ་དེ་ཧ་གོ་ནས་འོ་ད། ད་ལྟ་ཡིན་ན་ཡང་འོ་དེ་གི་རྒྱུ་རྐྱེན་དེ་འདྲས་ལ་གཟིགས་གཟབ་གཟབ་བྱས་ནས་རྗེས་མ་ཡང་བསྐྱར་དེ་འདྲས་ཀྱི་མ་ཡོང་པ་འོ་དེ་སྔོན་འགོག་བྱེད་ཐུབ་ཀྱི་ཡོད་རེད་བ། མ་འོངས་སྔོན་འགོག་བྱེད་ཐུབ་ཡ། དེ་ཡིན་དུས་དེ་ལ་ད་ལོ་རྒྱུས་བསླབ་བྱ་ལེན་པ་ཟེར་ད་འོ་དེ་དཔེ་མི་སྲིད་པའི་ད་གལ་འགངས་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཅིག་འགྲོ་བ་མི་གཅིག་ཡིན་ནས་དེ་ལོ་རྒྱུས་ཟེར་ཡ་དེ་དཔེ་མི་སྲིད་པའི་གལ་འགངས་ཆེན་པོ་འོ་དེ་དེ་འདྲས་ཅིག་རེད། ད་ལྟའི་བར་དུ་ད་འགྲོ་བ་མིའི་རིགས་བྱུང་ནས་ད་ལྟའི་བར་དུ་སྤྱི་ཚོགས་དེ་ལ་འཕེལ་འགྱུར་ག་རེ་ག་རེ་བྱུང་བ་རེད། དར་རྒུད་ག་འདྲས་བྱུང་བ་རེད། ཚང་མ་ལོ་རྒྱུས་ཀྱི་ཐོག་ནས་ད་གསལ་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད་བ། རང་གི་ཅིག་ད་ཕ་མེས་ཚ་རྒྱུད་དེ་འདྲས་ཅིག་ག་རེ་ག་འདྲས་བྱུང་ཤག་ཟེར་ཅིག་ཧ་གོ་བ་ཡིན་ན་དཔེ་ཐག་རིང་པོ་ཅིག་ཕར་ལུང་པ་འདྲ་པོ་ལུང་ཐག་རིང་པོ་ཅིག་ནས་ཅིག་ཕར་རྒྱ་རིང་པོ་ཅིག་ལྟ་ས་ཡོད་རེད་བ། ད་ལོ་རྒྱུས་དེ་མ་ཤེས་ན་དེ་ནས་ཐུང་ཐུང་ཅིག་ཆགས་ནས་རང་གི་བྱས་རང་གི་དེ་ནས་ཅིག་ཕ་མ་བྱས་ཕ་མ་གི་ཕ་མ་བྱས་དེ་ནས་འོ་ད་ནག་ཁུང་དེ་འདྲས་ཆགས་སོང་དུས་དེ་ནས་ད་ཡོད་མ་རེད། སྐད་ཆ་ཡིན་ན་སྐད་ཆ་བཤད་ཡ་ཡོད་མ་རེད། འོ་གནས་ལུགས་ཡིན་ན་གནས་ལུགས་བཤད་ཡ་ཡོད་མ་རེད། དེ་ནས་རྒྱུ་མཚན་ཡིན་ན་རྒྱུ་མཚན་བཤད་ཡ་ཡོད་མ་རེད། དེ་ནས་ཅིག་དངོས་སུ་གི་གནས་ལུགས་དང་རྒྱུ་མཚན་བཤད་ཡོང་དུས་དེ་ནས་ད་རང་གི་གོ་མྱོང་པ་དང་ཅིག་ཐོས་མྱོང་པ་དང་ཨ་ནི་ཅིག་ཟེར་སྒྲོས་དེ་འདྲས་ལ་ཕར་སྐྱབས་བཅོལ་ཨ་ནི་དེ་འདྲས་ཟེར་སྲོལ་ཡོད་རེད། འོ་ད་དེ་སྐད་ཆ་དེ་འདྲས་གོ་མ་མྱོང་ཟེར་ནས་སྐད་ཆ་གསར་པ་དེ་འདྲས་ལ་དཔེ་ཡིད་མ་ཆེས་པའི་ཆེད་ད་གཏམ་རྣ་བས་མ་གོ་བ་དེ་འདྲ་རེད། ད་དེ་འདྲས་ཟེར་ནས་ད་དཔེ་ཅིག་བསྡད་དེ་ཡང་མ་གཏོགས་བག་འཁུམ་བྱས་བསྡད་དེ་ཡང་མ་གཏོགས་ཅིག་གིས་ཨ་ནི་སོ་སོའི་ཡང་ཅིག་ངག་གི་ཅིག་སྒྱུ་རྩལ་ཟེར་ན་རེད། ངག་གི་ཐོག་ནས་ཅིག་གཞན་ལ་ཕར་ཅིག་ལོ་རྒྱུས་ཀྱི་ཐོག་ནས་ཕར་གནས་ལུགས་འདྲ་བ་བཤད་ཡ་ད་དེ་འདྲས་ཀྱི་སྤོབས་པ་གང་ཡང་མེད་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཅིག་སྤྱིར་བཏང་གི་མི་བུ་ཅིག་ཡིན་པའི་ཐོག་ནས་དེ་སོ་སོ་གི་ལོ་རྒྱུས་དེ་ཡག་པོ་ཅིག་ཤེས་ཡ་དེ་དཔེ་དེ་གལ་འགངས་ཆེན་པོ་རེད་བ། གལ་འགངས་ཆེན་པོ་གཅིག་རེད། ད་དེ་ནས་ཅིག་ཆོས་ལུགས་ལ་ཡང་དད་པ་ཞུ་མཁན་ཅིག་གི་ཡིན་པའི་ངོས་ནས་ད་སོ་སོ་གི་ཆོས་ལུགས་དེ་ལ་ཞུགས་བསྡད་རེད། ཆོས་ལུགས་དེ་ལ་ཞུགས་བསྡད་དུས་ད་དེ་ལ་ཅིག་གང་གི་ཐོག་ནས་ཞུགས་པ་རེད། ལམ་ལུགས་སྲོལ་གི་ཐོག་ནས་ཞུགས་བསྡད་པ་ཅིག་རེད། ཅིག་དེ་ཆོས་དེ་ལ་ཅིག་དཔེ་གནས་ལུགས་དང་རྒྱུ་མཚན་རྙེད་ནས་འོ་ད་དེ་ཆོས་དེ་ལ་ཞུགས་ཆོས་དེ་དཔེ་མི་སྲིད་པ་རེད་ཤག་འོ་བརྒྱུད་རིམ་འདྲ་པོ་བྱས་ན་བརྒྱུད་རིམ་དེ་འདྲས་རེ་བྱུང་ཤག་ཐོག་མར་སྲོལ་གཏོད་མཁན་གྱིས་ད་འདི་འདྲས་ཞིག་བཏོད་ཤག་དེ་བཏོད་ལུགས་བཏོད་སྟངས་འདྲ་པོ་འདི་འདྲས་ཞིག་རེད་ཤག་དེ་དཔེ་དེ་གནད་འགག་ཞེ་པོ་ཅིག་རེད་ཤག་དེ་བླ་ན་མེད་པ་ཅིག་རེད་ཤག་ཟེར་དེ་འདྲས་རྒྱུ་མཚན་རྙེད་པའི་ཐོག་ནས་ད་རང་ཆོས་ལུགས་ཀྱི་དེ་ལ་དད་པ་བྱས་པ་རེད། ཨ་ནི་དེ་ལ་བརྟེན་དེ་འདྲའི་དབྱེ་ཞིབ་འདྲ་པོ་བྱས་པ་ཡིན་ན་ལོ་རྒྱུས་ཤེས་ནས་དེ་ཆོས་སྒོར་ཞུགས་ཡ་དང་ཆོས་བཤད་ཡ་དེ་དཔེ་མི་སྲིད་གལ་འགངས་ཆེན་པོ་ཞེ་པོ་ཆགས་སོང་རེད་བ། ད་ལོ་རྒྱུས་གང་ཡང་མི་ཤེས་པར་ད་ཆོས་ལ་དད་པ་བྱས་བྱས་དུས་ཨ་ནི་ཅིག་རྒན་རབས་ཀྱི་ཆོས་ལ་དད་པ་བྱེད་སྲོལ་འདུག་ལུང་པའི་ལུགས་སྲོལ་རེད་ཟེར་དེ་འདྲས་དེ་བཞག་པ་ཡིན་ན་དེ་ནག་ཁུང་རེད། དེ་རྨོངས་དད་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད་བ། འོ་གནས་ལུགས་མ་ཤེས་པ་ལ་དེ་ཅིག་ལམ་ལུགས་སྲོལ་ཙམ་ཅིག་ལ་ཆ་འཇོག་བྱས། འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་བསྡད་པ་རེད་མ་གཏོགས་ཅིག་གིས་སོ་སོ་ལ་རྒྱུ་མཚན་དང་གནས་ལུགས་ལ་བརྟེན་ནས་འོ་ད་དེ་ཡ་ཆོས་བརྒྱུད་དེ་ལ་ཞུགས་ཡ་དང་དེ་འདྲས་ཀྱི་ད་རྒྱུ་མཚན་གང་ཡོད་མ་རེད་བ། ད་དེ་ཡིན་དུས་ཅིག་ལོ་རྒྱུས་བཤད་དཔེ་མི་སྲིད་གལ་ཆེན་པོ་རེད་བ། སྤྱིར་གྱི་ནང་པ་སངས་རྒྱས་ཀྱི་ད་ཆོས་ལུགས་ཀྱི་གཞུང་ལུགས་གཞུང་དང་། བྱེ་བྲག་ཏུ་ཅིག་ང་ཚོ་བོད་བརྒྱུད་ཀྱི་ནང་པ་གི་ཆོས་བརྒྱུད་ཁག་སོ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 ་གི་ཆོས་ཀྱི་བརྒྱུད་པ་བྱུང་ལུགས་བྱུང་སྟངས་ལྷག་པར་དུ་རང་དང་འབྲེལ་བའི་གི་འོ་ཆོས་བརྒྱུད་དེ་གི་ག་རེ་ཟེར་དགོས་རེད། ཆོས་བརྒྱུད་དེ་ཆུ་མགོ་གངས་ལ་ཐུག་པ་ནང་བཞིན་གྱི་ཐོག་མར་ག་འདྲས་ཅིག་ལ་ཐུག་བཞག་དེ་ནས་ཅིག་ཆོས་བརྒྱུད་དེ་ཡོང་ལུགས་ཡོང་སྟངས་རྒྱུ་མཚན་ག་འདྲས་ཅིག་ལ་ཐུག་བཞག་སྤྱི་ཚོགས་ཀྱི་རྒྱབ་ལྗོངས་ག་འདྲས་ཅིག་ཁོར་ཡུག་ག་འདྲས་ཅིག་གནས་ཚུལ་ག་འདྲས་ཅིག་གི་འོག་ལ་ད་ཆོས་ལུགས་དེ་དངོས་སུ་གི་ད་བྱུང་བ་རེད། དེ་འདྲས་བྱུང་བ་ལ་ཅིག་རྒྱུ་རྐྱེན་རྟེན་འབྲེལ་ག་འདྲས་འདྲ་པོ་ཅིག་ཚོགས་བཞག་འདུག་དེ་ནས་ད་ལྟའི་བར་དུ་ཨ་ནི་ཅིག་ཕྱི་ནང་གི་རྒྱུ་རྐྱེན་རྟེན་འབྲེལ་ག་འདྲས་ཅིག་གི་ཐོག་ནས་ཅིག་བྱུང་བསྡད་པ་རེད། དེ་ལ་ཅིག་ཉམས་ཆག་དར་རྒུད་ག་འདྲས་ག་འདྲས་བྱུང་བསྡད་པ་རེད། དེ་ཚོ་གསལ་གསལ་ཐིང་ཐིང་འདྲ་པོ་དེ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ཡིན་དུས་ལོ་རྒྱུས་ཟེར་ཡ་དེ་ཆོས་འཇིག་རྟེན་ཚང་མ་གི་ངོས་ནས་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་མ་ཤེས་དུས་དེ་ནས་ད་ ནག་ཁུང་ཆགས་འགྲོ་གི་ཡོད་རེད་བ། ང་ཆོས་བརྒྱུད་དེ་ཡིན་ཟེར་ལབ་བསྡད་ཀྱི་རེད་མ་གཏོགས། ད་དེ་ཆོས་བརྒྱུད་དེ་ག་འདྲས་ཅིག་རེད། ཁྱོད་དེ་ཆོས་བརྒྱུད་དེ་བླ་མ་ག་ཚད་རེད། གདན་རབས་ག་ཚད་ཕྱིན་པ་རེད། ཐོག་མར་བླ་མ་གང་གིས་ཕྱག་བཏབ་པ་རེད། ཨ་ནི་དུས་ཚོད་ག་དུས་ཕྱག་བཏབ་པ་རེད། བླ་མ་དེ་ཆོས་བརྒྱུད་ག་འདྲས་ཅིག་རེད། ཨ་ནི་བླ་མ་དེ་ཅིག་སྐྱེ་ས་སྐྱེ་ཁུངས་འདྲ་པོ་ག་འདྲས་ཅིག་རེད། དེ་ལ་རྟོགས་པ་ག་དུས་འདྲ་པོ་ཐོབ་པ་རེད་ཟེར་ཅིག་དྲི་བ་ཞིག་བཏང་ཡོང་པ་ཡིན་ན། དེ་ཁ་ཐུག་ལན་རྒྱབ་ཡ་དེ་དཔེ་ཅིག་ཧ་ཅང་གི་ཁག་པོ་ཆགས། དེ་ཁོ་ལོ་རྒྱུས་མ་སྦྱངས་པའི་སྐྱོན་རེད་བ། ལོ་རྒྱུས་སྦྱངས་བཞག་པ་ཡིན་ན་དེ་ནས་ཅིག་ཁ་ཐུག་ཁ་ཐུག་ཞུ་ཡ་ཡོད་བསྡད་པ། མི་ལ་བཤད་ན་གནས་ལུགས་དང་ལྡན་པ་བཤད་ཡ་ཡོད་པ། རང་ཡིན་ན་ངེས་ཤེས་སྐྱེ་ཡ་ཡོད་པ། འོ་ད་དེ་འདྲས་ཅིག་ཡོང་གི་རེད་བ། དེ་ཡིན་དུས་ང་ཚོ་ལོ་རྒྱུས་སྦྱང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཅིག་ང་ཚོ་ཆོས་འཇིག་རྟེན་གང་གི་ཐོག་ནས་ཡིན་ནའང་དེ་ལྟ་དེ་འདྲས་ཀྱི་ལོ་རྒྱུས་དེ་མ་ཤེས་དུས། དེ་ནས་རང་གི་ཅིག་གོ་ཚོད་ཐོས་ཚོད་དང་། རང་གི་ཅིག་དགེ་རྒན་ཙམ་དང་། འོ་དེ་ནས་ཡིག་ཆ་ཕྱོགས་རིས་པ་ཙམ་དང་། ད་དེ་འདྲས་ཅིག་ལ་ཆ་བཞག་བསྡད་ཡ་ཅིག་མ་གཏོགས། ཅིག་གིས་ད་གཞི་ཁྱོན་ཆེན་པོ་ཅིག་གི་ཐོག་ནས་ཕར་གནས་ལུགས་རྒྱུ་མཚན་གྱི་ཐོག་ནས་རང་ལ་ངེས་ཤེས་སྐྱེ་ཡ་ཡོད་མ་རེད། གཞན་ལ་ངེས་པ་འབྱིན་པའི་གི་ད་གཏམ་སྨྲ་བར་བྱེད་པ་ལ་དེ་གི་ད་ཅིག་ནུས་པ་འདྲ་བོ་དེ་རྦད་དེ་རྫོགས་ནས། དེ་ནས་ཅིག་ད་ཅིག་རང་བཞིན་གྱིས་ད་སྨྲ་བའི་གི་རྒྱུན་འདྲ་བོ་དེ་ཆད་ནས་ད་གཞུག་ཏུ་གོ་ཡ། དེ་ནས་ཅིག་གཞན་གྱིས་དྲི་བ་མང་པོ་ཅིག་བཏང་ཡོང་དུས། དེ་ནས་ཅིག་ད་དེ་ཚོ་ལ་ཅིག་ལྟ་ལོག་རེད་ཟེར་ཡ་འདྲ་བོ། དེ་ནས་ཅིག་སྐུར་པ་འདེབས་ཀྱི་འདུག་ཟེར་ཡ་འདྲ་བོ། ད་དེ་འདྲས་ཅིག་ལབ་ནས་བསྡད་བསྡད་ཡ་མ་གཏོགས། ཅིག་གིས་དེ་ནས་ཅིག་ད་ལེགས་བཤད་བཤད་ཡ་འདྲ་བོ་ཅིག་འོ་མེད་པ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ད་ལོ་རྒྱུས་དེ་དངོས་གནས་ཆོས་འཇིག་རྟེན་གང་གི་ཐོག་ནས་ཡིན་ན་ལོ་རྒྱུས་ཤེས་ཡ་དེ་དཔེ་མི་སྲིད་པའི་གལ་འགངས་ཆེན་པོ་ཞེ་པོ་ཅིག་